ཚིག་གོ་བ་ཙམ་གྱིས་ཉོན་མོངས་ཀྱི་གཉེན་པོར་འགྲོ་དཀའ། མཁན་ཆེན་དམ་པ་ཤེས་རབ་བཟང་པོ་ལ་གནང་བ་དང་གཙང་གཞོགས་དྲན་གྱིས་བོད་ཡིག་ཏུ་བསྒྱུར། དྲི་བ། ངའི་མ་རིག་པ་སྡུག་བསྔལ་དུ་ངོས་ཟིན་ཀྱང་། སྔར་བཞིན་ཉོན་མོངས་ཀྱིས་ཀུན་ནས་མནར་བཞིན་འདུག་པས་ཇི་ལྟར་བྱས་ན་འགྲིག་གམ། ལན། གནད་དོན་འདི་ངས་སྔོན་དུའང་བཤད་ཚར། དམ་པའི་ཆོས་གང་དང་གང་ཡིན་ཡང་དངོས་སུ་རང་རྒྱུད་ལ་མ་སྦྱར་ན་ཚིག་ལ་བྱང་ཞིང་གོ་བ་ཕྲན་བུ་རྙེད་པ་ཙམ་གྱིས་ཉོན་མོངས་ཀྱི་མགོ་མི་གནོན། ཉོན་མོངས་པ་ནི་སེམས་ལས་གཞན་གང་དུ་ཡང་མེད་པས་རང་ཉིད་ཉོན་མོངས་ལས་གྲོལ་བར་བྱེད་པ་ཡང་ཆོས་ཀྱི་དོན་རང་རྒྱུད་ལ་སྦྱར་ནས་སེམས་ཀྱི་དྲི་མ་དེ་དག་སེལ་བ་ལས་བྱ་ཐབས་གཞན་མེད་པ་རེད། དེ་ཡང་སྔོན་འགྲོའི་བློ་སྦྱོང་ནས་འགོ་རྩོམ་པ་ནི་ཐབས་མཆོག་ཏུ་གྱུར་པ་ཞིག་རེད། དེ་ལ་ཕྱི་ནང་གི་སྔོན་འགྲོ་གཉིས་ཡོད་པ་ལས་ཐོག་མར་ཕྱིའི་སྔོན་འགྲོ་དལ་འབྱོར་རྙེད་དཀའ་ནས་བཤེས་གཉེན་བསྟེན་པའི་བར་གྱི་དྲུག་པོ་དེ་དག་ཡིད་ངོ་ཆོད་པ་ཙམ་གྱིས་དོན་གོ་ཐུབ་ཅིང་། སེམས་ལྷོད་ལ་བབས་ཏེ་རང་རྒྱུད་ལ་སྦྱར་དང་མི་སྦྱར་དེ་གནད་འགག་རེད། གལ་ཏེ་དོན་དེ་དག་རང་རྒྱུད་ལ་གནད་དུ་ཐིངས་པ་ཞིག་ཡང་ཡང་སྦྱར་ན་འདིར་སྣང་གི་ཆགས་སྡང་རྩ་བར་གྱུར་པའི་ཉོན་མོངས་དེ་དག་ཇེ་ཆུང་དུ་སོང་སྟེ། སྔར་གྱི་སེམས་རྒྱུད་གྱོང་བོ་རིམ་གྱིས་གཉེན་པོར་འགྱུར་ཡོང་བ་ནི་རང་གི་མྱོང་བས་ཀྱང་གྲུབ་ཐུབ། དེས་ན་དཔེ་ཐོག་བྲོ་རྡུང་ཤེས་པ་ཙམ་དང་ཚིག་ལ་མཁས་པ་ཙམ་གྱུར་ན། ལོ་ཟླ་བཞག་དུས་བསྟུད་མར་ཉམས་སུ་ལེན་པ་ལ་དགོས་པ་མི་འདུག་སྙམ་ན་ནི་ནོར་འཁྲུལ་རེད། སྤྱིར་བོད་ཀྱི་ཆོས་འདི་ལ་མགོ་ཅི་ཡིས་འཛིན། རྒྱུན་ཇི་ལྟར་སྐྱོང་། མཇུག་གང་གིས་བསྡུ་ཟེར་བ་ལྟ་བུ་དང་། ཉིན་ཞག་ག་ཚོད་ལ་བསྒོམས་ན་འབྲས་བུའི་རྟགས་མཚན་འདི་དང་འདི་འབྱུང་ཞེས་གསུངས་པ་ལྟ་བུ་སོགས་སྒོམ་རིམ་དང་སྒོམ་འབྲས་གསལ་ཐག་ཆོད་ཡོད་པ་རེད། དེའི་ཐོག་ཏུ་བླ་མས་གསལ་རེ་གདབ་དགོས་ས་རྣམས་ལ་གསལ་འདེབས་ཐུ་མོ་རེ་མཛད་ཡོང་བ་རེད། བླ་མའི་གདམས་ངག་དང་གཞུང་གི་དགོངས་པ་བཞིན་དུ་སློབ་མ་རང་གིས་རྣམ་གཡེང་དང་ཕྱི་བཤོལ་མི་བྱེད་པར་ཨུ་རུ་མུ་རུ་ཉམས་སུ་བླངས་ན་གྲུབ་འབྲས་གཡུར་དུ་ཟ་བ་སྨིན་ངེས་ཅན་རེད། དེ་ཡང་དཔེར་ན། སྔོན་གྱི་རྣལ་འབྱོར་བ་དག་གི་ཉམས་མྱོང་ལྟར་ན། བསམ་གྱིས་མི་ཁྱབ་པའི་འབུམ་ལྔ་ཚད་ལྡན་རེ་གསོག་ཐུབ་ཚེ། དེའི་བརྒྱུད་རིམ་གྱི་ཁྲོད་ནས་དྲོད་རྟགས་མངོན་དུ་བྱས་པའི་ལོ་རྒྱུས་ཀྱང་མཐོང་དུ་ཡོད་མོད། དེ་ལྟར་མ་ནུས་ཀྱང་བསམ་གཏན་གཅིག་པུར་མཚོན་ན་ཡང་ནུས་པ་ཇེ་བརྟན་དུ་སོང་སྟེ་སྟོང་ཉིད་ཀྱི་དོན་ཟབ་མོ་མཐོང་བའི་རྒྱུ་གྲུབ་ཡོད་པ་ཡིན། སྤྱིར་བཏང་བསམ་གཏན་གྱི་བརྩོན་པ་ལ་མ་ལྟོས་པར་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་འཁྲུངས་ཚུལ་ཡོད་ཅིང་། སྐབས་མང་པོར་བསམ་གཏན་ཡང་ཤེས་རབ་ཀྱི་སྔོན་འགྲོ་གལ་ཆེན་ཞིག་ཏུ་གྱུར་ཡོད། རང་ཅག་ལྟ་བུ་མངོན་ཤེས་དང་མི་ལྡན་པའི་གང་ཟག་རྣམས་ཀྱིས་གཞན་པའི་ཉམས་རྟོགས་མཐོ་དམན་དངོས་སུ་འཇལ་བར་དཀའ་ནའང་། དེའི་ལུས་ངག་གི་སྤྱོད་པ་ལ་ནན་པོར་བརྟགས་ན། འབུམ་ལྔ་གསོག་པ་ལྟ་བུ་དང་ཐུན་བཅད་ནས་བསམ་གཏན་སྒོམ་པ་ལྟ་བུའི་ཆོས་འགའ་ཞིག་ཡག་པོ་འགྲུབ་བཞིན་ཡོད་མེད་ཧ་ལམ་དཔོག་ཐུབ། བོད་པ་རྣམས་ཀྱིས་རྣལ་འབྱོར་བ་གང་ཞིག་ཉམས་ལེན་ཐུ་མོ་ཡོད་ཟེར་ནས་བསྟོད་པ་འཐེན་ཚེ། ཁོང་གིས་ཡི་དམ་ལྷག་པའི་ལྷའི་བསྙེན་པ་དུང་ཕྱུར་ཇི་ཙམ་བསྡུས་ཡོད་པ་དང་འབུམ་ལྔ་ཚར་ག་ཚད་བསགས་ཡོད་པ་སོགས་ངང་གིས་གླེང་སྲིད། ངག་དང་ཡིད་མ་ལྐུགས་པའི་གང་ཟག་ཅིག་ཡིན་ཕྱིན། བསྙེན་པ་ནི་སུས་ཀྱང་བཟླ་ཤེས་པས་དེ་ཉིད་ཡང་དང་བསྐྱར་དུ་བཟླ་བ་ལ་ཡ་མཚན་རྒྱུ་ཅི་ཡང་མི་འདུག་དྲན་ན། གསང་སྔགས་རྡོ་རྗེ་ཐེག་པའི་ལུགས་ཀྱི་བསྙེན་པ་བཟླ་བ་དང་གཟུངས་སྔགས་བགྲང་བ། དེ་བཞིན་དུ་མཚན་བརྗོད་པ་སོགས་ལ་ཁ་ཡིས་འདོན་དགོས་པ་མ་ཟད་དུས་མཚུངས་སུ་སེམས་ཀྱིས་སྒོམ་རྒྱུ་ཡང་མང་བོ་ཡོད་པ་རེད། དེའི་ཕྱིར་ནའང་ངག་ཡིད་གཉིས་ཡུན་རིང་བོའི་བར་དུ་གཅིག་ཏུ་གཞོལ་བ་དེ་ཤིན་ཏུ་དཀའ་མོ་ཞིག་ཡིན་པ་རེད། དེ་ལྟར་མ་ཡིན་པར་བསྙེན་པ་ཐུང་ངུ་ཞིག་ཡིན་ཡང་ངག་གིས་བཟླས་བརྗོད་རྐྱང་བ་དུང་ཕྱུར་གཅིག་ཙམ་བྱེད་དགོས་པའི་དབང་དུ་བཏང་ཡང་ཤིན་ཏུ་འགྲུབ་དཀའ་མོ་ཞིག་རེད། རང་གིས་དེ་ལ་ཚོད་ལྟ་བྱོས་ཤིག་དང་དེ་དུས་ཆ་རྐྱེན་ཅུང་ཙམ་ལོས་ཡོང་བ་རེད། ང་ཚོས་རང་གི་ཆོས་སྒྲུབ་པའི་འབྲས་བུ་བཟང་ངན་ལ་བརྟག་དཔྱད་འདི་ལྟར་བྱས་ཆོག་སྟེ། སྔོན་འགྲོའི་བློ་སྦྱོང་སོགས་ཇི་ཙམ་འབད་ཀྱང་རྐྱེན་ངན་རགས་པ་ཙམ་ལ་ཡང་གཉེན་པོར་བསྟེན་མ་ཐུབ་པར་གྱུར་ན་ཆོས་པའི་གྲུབ་འབྲས་མ་རྙེད་པ་ཡིན་ཏེ། ཇི་སྐད་དུ། སྟོན་འབྲིང་ཉི་མའི་དྲོད་ཚེ་ཆོས་པའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་གསུངས་པ་ལྟ་བུར་གྱུར་སོང་ན། རང་གི་སྔོན་འགྲོའི་ཉམས་ལེན་དེ་བྲིན་ཁ་ཙམ་ལས་སྤུས་ཀ་དང་ལྡན་པ་ཞིག་ཡོང་མེད་པ་མཚོན་ཐུབ་པ་རེད།